ཡོད་ཤེས། དོན་ནི་རིང་དུ་སོང་བས་བློ་ཡང་ཕུགས་པར་འགྱུར་ཞེས་པའི་ཚིག་ལས་འཕྲོས་ཏེ་ཡང་ཉན་རང་གི་ཆོས་ཀྱི་བདག་མེད་རྟོགས་མ་རྟོགས་དེ་སྟོན་ཞེས་མེད་ཕྱིར། ད་ལྟ་དེ་ནི་རིང་དུ་སོང་བས་བློ་ཡང་ལྷག་པར་འགྱུར་ཟེར་གྱི་ཐད་ཀར་བསམ་གཞིག་བྱས་པ་ཡིན་པ་ཡིན་ན། འོ་ལགས་སོ། ད་ལྟ་དེ་རེད་བ་རེད། བློའི་སྟོབས་ཀྱིས་ཟིལ་གྱིས་གནོན་ཚུལ་ཟེར་དེ་རེད་བ། ད་བློའི་སྟོབས་ཀྱིས་ཟིལ་གྱིས་གནོན་ཚུལ་དང་མཉམ་དུ་གྲུབ་པའི་ས་བཅད་ག་ཚོད་ཡོད་རེད་ཡ། ལགས་སོ། དུས་ཚོད་བྱ་ར་མི་འདུག་ར། ས་བཅད་བྲིས་མ་ཨ་ཡ། ད་ས་བཅད་བྲིས་མ་དགོས་ཟེར་བ། ད་གང་ལྟར་ཀྱང་དེ་ནི་རིང་དུ་སོང་བས་བློ་ཡང་ལྷག་པར་འགྱུར་ཟེར་ཏེ་འཇུག་པའི་སྐབས་སུ་དོན་དག་གཙོ་བོ་ག་རེ་བསྟན་གྱི་ཡོད་རེད། དེ་ནི་རིང་དུ་སོང་བས་བློ་ཡང་ལྷག་པར་འགྱུར་ཟེར་གྱི་ཚིག་དེ་ག་རེད་བ། ནུས་པ་འདྲ་བོ་ཞིག་ག་རེ་བསྟན་གྱི་ཡོད་ད། རིང་དུ་སོང་བ་ལ་ད་བདུན་པ་ལ་སླེབས་སོང་དུས་ཨ་ནི་བྱང་སེམས་པ་དེ་ཚོ་ཨ་ནི་ག་ས་ད་ལྟ་ཡུལ་ཤེས་པའི་ཆ་ལ་གནས་པའི་སྒོ་ནས་ཉན་རང་དེ་ཚོ་བློའི་སྟོབས་ཀྱིས་ཟིལ་གྱིས་གནོན་གྱི་རེད་ལ། ཨོ་ཡ། ད་མ་ཡིན་པར་ཐལ། ཡུལ་ཤེས་པའི་ས་བྱང་ཆུབ་སེམས་དཔའ་དེ་དག་ས་བདུན་པ་ལ་གནས་པ་དེའི་ཚེ་ན་ཟེར་བ། ཡུལ་ཤེས་པའི་སྟོབས་ཀྱིས་ཟེར་བ་ལ་སོགས་ཟེར་བ། ཉན་རང་རྣམས་བློ་ཡི་སྒོ་ནས་ཟིལ་གྱིས་གནོན་ཟེར་བ་མ་ཡིན་པར་ཐལ། དེའི་སྐབས་སུ་ས་བདུན་པ་དེ་དག་གིས་ཟེར་བ་ལ་སོགས། ཉན་ཐོས་དང་རང་རྒྱལ་རྣམས་ཟེར་བ་ལ་སོགས་ཟེར། བློ་ཡི་སྟོབས་ཀྱིས་ཟིལ་གྱིས་གནོན་ཚུལ་མེད་པའི་ཕྱིར། ཡུལ་ཤེས་པའི་ཆ་ལ་གནས་མ་གནས་ཀྱི་ཁྱད་པར་དང་བྱ་ཡ་རེད། ཡུལ་ཤེས་པའི་ཆ་ལ་གནས་མ་གནས་ཀྱི་ཁྱད་པར་བྱ་ཡ་རེད། ཡུལ་ཤེས་པའི་ཆ་ལ་གནས། བློའི་སྒོ་ནས་ཟིལ་གྱིས་གནོན་ཚུལ་གྱི་རྒྱབ་ཁུངས་འདི་མདོ་ཅིག་དྲངས་ཏེ་རེད་བ། མདོ་དྲངས་ཏེ་འདིའི་མདོ་ལུང་ཁུངས་ལ་བརྟེན་ནས་ཨ་ནི་ད་དཔལ་ལྡན་ཟླ་བ་གྲགས་པ་གིས་ཉན་རང་དགྲ་བཅོམ་པ་དེ་ཚོ་ཆོས་ཀྱི་བདག་མེད་རྟོགས་པ་སྒྲུབ་བསྡད་ཡོད་རེད་བ། རེད་བ། ད་ཉན་རང་ཁྱེད་རང་ཉན་རང་དགྲ་བཅོམ་པའི་གི་ཆོས་ཀྱི་བདག་མེད་རྟོགས་པ་སྒྲུབ་བྱེད་ཀྱི་ད་སྒྲུབ་བྱེད་ག་འདྲ་ཁྱེར་འདུག་ཡ། གསུམ་ཡོད་པའི་ནང་ནས་གཅིག་དེ་མར་རྒྱས་ཤོག། ད་དོན་རྡོག་རྡོག་ག་རེ་བཤད་ཀྱི་ཡོད། དོན་དག་རྡོག་རྡོག་ག་རེ་ཟེར་གྱི་ཡོད། ད་དེ་ག་དུས་ད་བཏང་ཡོད་རོ། ཨ་རེ། དོན་འདི་བསྟན་པ་ད་ནི། ཉན་རང་དགྲ་བཅོམ་པ་འདི་ཚོ་གིས་ད་ས་དང་པོ་ན་གནས་པའི་བྱང་ཆུབ་སེམས་དཔའ་འདི་ཚོ་བློ་ཡི་སྟོབས་ཀྱིས་ཟིལ་གྱིས་གནོན་ཚུལ་དེ་བློ་དབང་ལ་ཨ་ནི་དེ། ཡང་མ་ད། ཉན་རང་བྱང་ཆུབ་སེམས་དཔའ་དང་ཉན་རང་དགྲ་བཅོམ་པ་རྣམས་ཆོས་ཅན། ཉན་རང་དགྲ་བཅོམ་པ་རྣམས་ཆོས་ཅན། ས་དང་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་རྣམས་བྱང་ཆུབ་སེམས་དཔའ་ རྣམས། དངོས་པོ་རང་བཞིན་མེད་པ་ཡོངས་སུ་དང་བྲལ་བའི་ཕྱིར་ཞེས་པའི་སྐབས་སུ་སྟོན་དོན་དེ། ཡང་ཉན་རང་དགྲ་བཅོམ་པའི་ཆོས་ཀྱི་བདག་མེད་རྟོགས་པ་བསྟན་པ། ཁྱབ་པ་མ་བྱུང་། ད་ཉན་རང་དགྲ་བཅོམ་པའི་ཆོས་ཀྱི་བདག་མེད་རྟོགས་པ་མ་རྟོགས་ཟེར་ན། ཆོས་ཀྱི་བདག་རྟོགས་ཞེས་པའི་སྐབས་སུ་ད་ལྟ་སྡེ་ཚན་གསུམ་ལས་ཡོང་གི་རེད་བ། ཁ་ཅིག་གིས་ཉན་རང་དགྲ་བཅོམ་པའི་ཆོས་ཀྱི་བདག་མེད་མ་རྟོགས་ད་རྩ་བ་ནས་མ་རྟོགས་པ་དང་། ཁ་ཅིག་གིས་ནི་ད་རི་བོ་དགེ་ལྡན་ལྟ་བུ་ཡིན་ན་ཆོས་ཀྱི་བདག་མེད་ག་ཚོད་རྫོགས་པར་རྟོགས་པ་དང་། སྔ་འགྱུར་རང་ལ་རྟོགས་ཀྱང་རྫོགས་པར་མ་རྟོགས་པའི་ཞེས་བཤད་དེ་རེད་བ། ད་དེ་ཞེས་ཟེར་བ་མ་ཡིན་པར་ཐལ་ཟེར་བ། ད་ལྟ་ཉན་རང་དགྲ་བཅོམ་པའི་གི་ཆོས་ཀྱི་བདག་མེད་རང་ལུགས་ལ་ཉན་རང་དགྲ་བཅོམ་པའི་ཆོས་ཀྱི་བདག་མེད་རྟོགས་ཞེས་པའི་གི། ཡང་རྟོགས་པའི་ཆོས་ཀྱི་བདག་མེད་རྟོགས་ཞེས་པའི་ཆོས་ཀྱི་བདག་མེད་དེ་ངེས་བཟུང་ནས། དེ་རྟོགས་པའི་རྒྱུ་མཚན་གྱིས་ཆོས་ཀྱི་བདག་མེད་རྟོགས་པ་འཇོག་ཚུལ་ཅིག་མེད་པའི་ཕྱིར། རང་མ་གྲུབ། ཤོག། ཨོ་ཡ། ཕུང་པོ་རགས་པ་དེ་ཨ་ནི་ག་ད་རྟག་གཅིག་རང་བཞིན་གྱིས་སྟོང་པར་རྟོགས་པ་སོང་ཙང་ཨ་ནི་ཆོས་ཀྱི་བདག་མེད་རྟོགས་ར། དེ་ག་ཡོད་མ་རེད། ཆོས་ཀྱི་བདག་མེད་རགས་པ་དང་། ཆོས་ཀྱི་བདག་མེད་མ་ད། ཆོས་ཀྱི་བདག་མེད་རྟོགས་ཡོངས་སུ་རྫོགས་པ་མ་རྟོགས་ཟེར་བའི་ཆོས་ཀྱི་བདག་མེད་ཡོད། ཆོས་ཀྱི་བདག་མེད་ཕྲ་མོ་ལ་སྦྱར་ཡ་མ་རེད་པས། ཆོས་ཀྱི་བདག་མེད་རྟོགས་ཡོད་མ་རེད་ད། ཆོས་ཀྱི་བདག་མེད་རྟོགས་ལ་རེད་མ་གཏོགས་ཆོས་ཀྱི་བདག་མེད་ཕྲ་མོ་རྟོགས་ལ་ཡོད་མ་རེད་ད། ཕུན་ཚོགས་རྒྱལ་རོ། ད་ལྟ་ཆོས་ཀྱི་བདག་མེད་རྟོགས། ཆོས་ཀྱི་བདག་མེད་ཡོངས་སུ་རྫོགས་པར་མ་རྟོགས་ཟེར་ཏེ། ནམ་རྒྱུན་ང་ཚོ་ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་བཤད་དུས་ཆོས་ཀྱི་བདག་མེད་གང་ཟག་བདག་མེད་མ་རེད། ཆོས་ཀྱི་བདག་མེད་ཕྲ་མོ་ལ་སྦྱར་ཡ་རེད་བ། ཕྲ་མོ་ལ་སྦྱར་ཡ་རེད་བ། ཡ། ཆོས་ཀྱི་བདག་མེད་ཕྲ་མོ་དེ་ཡིན་ཡ་ཞིག་མི་འདུག། དེ་དང་དེ་དང་། གཞུང་དེ་མ་དང་དེ་དང་ཀ་མ་རྒྱ་ཤ་དང་། འོ་ལགས་སོ། ཉན་རང་དགྲ་བཅོམ་པའི་ཆོས་ཀྱི་བདག་མེད་མ་རྟོགས་ཞེས་པའི་ཆོས་ཀྱི་བདག་མེད་དེ་ནི། འོ་ལགས་སོ་ཟེར། ཆོས་ཀྱི་བདག་མེད་ཕྲ་མོ་ལ་མ་སྦྱར་བ་ཡིན་པ་ཡིན་ན། སྤྱིར་བཏང་གི་ཆོས་ཀྱི་བདག་མེད་རྟོགས་མ་རྟོགས་ཟེར་དེ་ཟེར། འོ་ལགས་སོ། གཞུང་དེའི་སྐབས་སུ་རྩོད་པ་སླེབས་སྟངས་ཁོ་རང་མེད་པའི་ཕྱིར། རྩོད་པ་ག་འདྲ་ཟེར། གཞུང་དེའི་སྐབས་སུ་ལྟ་བ་གཏན་ལ་འབེབས་པའི་སྐབས་སུ་ཆོས་ཀྱི་བདག་མེད་ཕྲ་མོ་དང་གང་ཟག་གི་བདག་མེད་ཕྲ་མོ་གི་སྐད་ཆ་བཤད་དགོས་རེད་མ་གཏོགས་ཤེས་ནི་སྤྱིར་བཏང་གི་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ཀྱི་ཕྲ་མོ་གང་ཟག་བདག་མེད་སྐད་ཆ་བཤད་དུས་དེ་ལྟ་བ་འོ་ལགས་སོ་རྟོགས་མ་རྟོགས་ཀྱི་རྣམ་གཞག་ག་འདྲ་བཤད་འགྲོ་གི་རེད། དེ་ག་འདྲ་བཤད་འགྲོ་གི་རེད་ལབ་པ་ན། དེའི་སྐབས་སུ་གང་ཟག་གི་བདག་མེད་ཕྲ་མོ་དང་ཆོས་ཀྱི་བདག་མེད་ཕྲ་མོ་ལ་མ་སྦྱར་བ་ཡིན་པ་ཡིན་ན། འོ་ལགས་སོ། གང་ཟག་གི་བདག་མེད་ཙམ་དང་ཆོས་ཀྱི་བདག་མེད་ཙམ་གྱིས། འོ་ལགས་སོ། ལྟ་བ་གཏན་ལ་འབེབས་པའི་སྐབས་སུ་གང་ཟག་གི་བདག་མེད་ཙམ་དང་ཆོས་ཀྱི་བདག་མེད་ཙམ་གྱིས་རྟོགས་མ་རྟོགས་ཀྱི་ཤེས་ག་འདྲ་ཤེས་འགྲོ་གི་རེད་ལབ། ཉན་རང་དགྲ་བཅོམ་པ་དེ་དག་འོ་ལགས་སོ། ས་དང་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་དག་དང་ཉན་རང་དགྲ་བཅོམ་པ་དེ་དག་གི་ཁྱད་པར་ག་འདྲ་ཤེས་འགྲོ་གི་རེད་ལབ། ད་སྔ་འགྱུར་རང་ལུགས་ལ་ཉན་རང་དགྲ་བཅོམ་པའི་ཆོས་ཀྱི་བདག་མེད་ད་རྟོགས་ཀྱང་ཡ་རྫོགས་པར་མ་རྟོགས་ཟེར་བ་ཞིག་ མི་འདུག་ཨེ་ཤེས། གོ་ར་བ། དོ་ཡིན་ན་སྔ་འགྱུར་རང་ལུགས་ལ། ཉན་རང་དགྲ་བཅོམ་པ་ཡིན་ནི་ཆོས་ཀྱི་བདག་མེད་རྟོགས་པར་ཁྱབ་པ་ཡོད་ཕྱིར། སྔ་འགྱུར་རང་ལུགས་ལ་ཉན་རང་དགྲ་བཅོམ་པ་ཡིན་ན་ཆོས་ཀྱི་བདག་མེད་རྟོགས། ཡོད་རེད་བ། ཆོས་ཀྱི་བདག་མེད་རྟོགས་ན། ཨ་ནི་སྔ་འགྱུར་རང་ལུགས་ལ་ཉན་རང་དགྲ་བཅོམ་པ་ཡིན་ན་ཆོས་ཀྱི་བདག་མེད་རྟོགས་པའི་ཁྱབ་པ་མེད་པར་ཐལ། སྔར་སློབ་པའི་ལམ་གྱི་སྐབས་སུ་གང་ཟག་བདག་འདོད་པའི་གང་ཟག་འདི་ཚོ་གིས་འབྲས་བུ་དགྲ་བཅོམ་གྱི་གོ་འཕང་ཐོབ་པའི་སྐབས་སུ་ཡང་། ཡ་གང་ཟག་གི་བདག་མེད་དེ་རྟོགས་མི་ཐུབ་པའི་སྐབས་སུ། ལ། སྔར་སློབ་པའི་ལམ་གྱི་སྐབས་སུ་གང་ཟག་བདག་འདོད་པའི་གང་ཟག་འདི་ཚོ་གིས་བདག་མེད་འདོད་པའི་གང་ཟག་གིས་སྟོང་ཉིད་ཆོས་ཀྱི་བདག་མེད་རྟོགས་ཐུབ་ཀྱང་ཟེར་འབྲས་བུ་དགྲ་བཅོམ་ཐོབ་པའི་དུས་ཟེར་ན། ཨ་ནི་སློབ་པའི་ལམ་གྱི་སྐབས་སུ་གང་ཟག་བདག་ཏུ་འདོད་པའི་གང་ཟག་འདི་ཚོ་གིས། ཡ་ད་འབྲས་བུ་དགྲ་བཅོམ་པ་ཐོབ་པ་དེའི་ཚེ་ན་ཆོས་ཀྱི་བདག་མེད་དེ་རྟོགས་མི་ཐུབ་ཕྱིར། རྟགས་མ་གྲུབ། ཁར་སོང་། དེ་མི་ཐུབ་པར་ཐལ། དེ་ལྟར་མི་ཐུབ་པ་དེ་ཡང་བག་ཆགས་ཐམས་ཅད་ཁ་ནས་མ་ཆད་པ་ཆེན་པོ། ཡ་ཀློང་ཆེན་རབ་འབྱམས་ཀྱི་རང་གི་དགོངས་ཡིན་ཕྱིར། རྟགས་མ་གྲུབ། ཡིན་པར་ཐལ། དེ་ཉིད་ཀྱིས་མཛད་པའི་གྲུབ་མཐའ་ཟད་ལས་ཟེར་བ། འབྲས་བུ་འདི་ཚོ་ཡང་སྔར་གྱི་ལམ་གྱི་རྗེས་སུ་བྱེད་དགོས་པས་ཟེར་བ། སྟོང་མ་གཏོགས་གཉིས་སུ་འབྱུང་བར་རིག་གོ་ཞེས་གསུངས་ཤིང་། ལུང་འདྲེན་མེད་པ། ད་ལུང་དེ་དོན་ཤོག་ལུང་དེ་དོན་དེ་རེད། གང་ཟག་གི་ད་ལྟ་ཆོས་ཀྱི་བདག་མེད་ལ་ཡིན་གང་ཟག་བདག་མེད་ལ། ཡང་དུ་ཆོས་ཀྱི་བདག་མེད་ཤེས་ཀྱི་རེད་བ། ཆོས་ཀྱི་བདག་མེད་ལ་ཆོས་ཀྱི་བདག་མེད་ཕྲ་རབ་གཉིས་ཡོད་རོ་ལ། ཕྲ་རབ་གཉིས་ཡོད་པའི་ནང་ནས་ཕྲ་མོ་དེ་རྟོགས་མི་ཐུབ་པ་དེ་དགོངས་པ་རེད། སྟོང་མ་གཏོགས་གཉིས་སུ་འབྱུང་བར་རིག་གོ་ལ་ད། དེ་དག་སྟོང་མ་གཏོགས་གཉིས་སུ་འབྱུང་བར་རིག་གོ་ལ། དེ་ལྟར་དགྲ་བཅོམ་པ་ལ་ཡང་ཆོས་ཀྱི་བདག་མེད་རྟོགས་ཐུབ་པ་གཅིག་དང་མ་རྟོགས་པ་གཉིས་ཡོད། ཅི་ཕྱིར། མེད་ན་ཐལ། ད་ལྟ་གི་ངས་ཆོས་ཀྱི་བདག་མེད་རྟོགས་མ་གཏོགས་གཉིས་སུ་འབྱུང་བར་རིག་གོ་ཞེས་ཆོས་ཀྱི་བདག་མེད་ངས། ཆོས་ཀྱི་བདག་མེད་རྟོགས། ཁོ་གིས་རྟོགས་པའི་ཆོས་ཀྱི་བདག་མེད་གཅིག་དང་མ་རྟོགས་པའི་ཆོས་ཀྱི་བདག་མེད་གཉིས་ཡོད་རེད། ངས་ད་དང་པོ་ངས་ད་ཚིག་གང་ཚིག་ཆུང་མ་དེ་ཆུང་མ་དེ་ཏེ་སུ་ཏེ་སུ་ཏེ་སུ། ལུང་མ་དང་ལུང་དོན་བཞག་ལུང་མ་རེད་མ་རེད་ཏེ་སུ། ལུང་དེ་དོན་བཞག་འགྲོ་གི་རེད་མ་རེད། ངས་གང་གི་འཁོར་ག་ཕྱིན་ཟིན་པ་ཀློང་ཆེན་འདི་ཤེས་རོ་བ། སྔར་ཉན་ཐོས་སྡེ་པ་ཆོས་ཀྱི་དོན་གྱི་སྐབས་སུ་ཁ་འབྱེད་དུས་སྐབས་སུ་ལོ། ཁ་ཤས་ཀྱིས་ད་གང་ཟག་བདག་ཏུ་འདོད་པ་དང་ཁ་ཤས་ཀྱིས་བདག་ཏུ་མི་འདོད་པ་གཉིས་བྱུང་རེད། དེ་ལས་བརྟེན་ནས་སློབ་པའི་ལམ་གྱི་སྐབས་སུ་གང་ཟག་བདག་འདོད་པ་དང་མི་འདོད་པ་གཉིས་ཡོང་བ་ཡིན་ཙང་འབྲས་བུ་གི་དུས་སུ་ཡང་ཨ་ནི་གང་ཟག་ཆོས་ཀྱི་བདག་མེད་རྟོགས་པ་དང་མ་རྟོགས་གཉིས་སུ་འབྱུང་བ་རིག་གོ་ལ་རེད་བ། དེ་རྟོགས་གི། དེ་ད་རང་རེད། ད་གི་ལ་ད་རང་རེད། དེ་རྟོགས་མ་གཏོགས་གཉིས་སུ་འབྱུང་བ་རིག་གོ་ཞེས་ངས། ངས་ངས་ཡུལ་གྱི་ཆ་ནས་ཁྱད་པར་ཅི་ཡང་མེད། ངས་ཡུལ་གྱི་ཆ་ནས་རྟོགས་མ་གཏོགས་གཉིས་སུ་འབྱུང་བ་རིག་གོ་ཞེས་པའི་གང་ཟག་དེས་ཉན་རང་དགྲ་བཅོམ་པ་ལ་བཞག་པ་ཡིན་ཕྱིར། ཉན་རང་དགྲ་བཅོམ་པ་ལ། ཆོས་ཀྱི་བདག་མེད་རྟོགས་པ་དང་མ་རྟོགས་པ་གཉིས་སུ་འབྱུང་བ་རིག་གོ་ཞེས་བཞག་པ་ཡིན་ཕྱིར། ཨ་ནི་དོན་ག་རེ། ཉན་རང་དགྲ་བཅོམ་པ་ལ་ཆོས་ཀྱི་བདག་མེད་རྟོགས། ཁོང་གིས་རྟོགས་པའི་ཆོས་ཀྱི་བདག་མེད་གཅིག་དང་ཁོང་གིས་མ་རྟོགས་པའི་ཆོས་ཀྱི་བདག་མེད་གཉིས་བཞག་པ། ཨ་ལས། ངས་གཅིག་དང་ངས་གཅིག་དང་། ད་ཁྱོད་རང་དེ་ལབ་པ་ཡིན་ན་རེད་བ། ད་ལྟ་འོ་ལགས་སོ་རྟོགས་མ་རྟོགས་གཉིས་སུ་ཡོད་ཟེར་དེ་ནི་འོ་ལགས་སོ་ཟེར་གང་ཟག་ལ་སྦྱར་ཡས་མ་ཡིན་པ། ཉན་རང་དགྲ་བཅོམ་པའི་གིས་རྟོགས་པའི་ཆོས་ཀྱི་བདག་མེད་གཅིག་དང་། ཉན་རང་དགྲ་བཅོམ་པའི་གིས་མ་རྟོགས་པའི་ཆོས་ཀྱི་བདག་མེད་གཅིག་ཡོད་ཟེར་བ་ཡིན་པར་ཐལ། མ་རྟོགས་པའི་ཆོས་ཀྱི་བདག་མེད་དེ་ཞོག་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་ཆོས་ཅན། ད་རྣམ་གྲངས་འོ་ཡ་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་ལྟ་བུ་དེ་ཆོས་ཅན། ཉན་རང་དགྲ་བཅོམ་པས་མ་རྟོགས་པར་ཐལ། མ་རྟོགས་པ་ཡིན་ན་གལ་སྲིད་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་ལྟ་བུ་དེ་ནི་ཉན་རང་དགྲ་བཅོམ་པས་རྟོགས་པ་ཡིན་ན། འོ་ལགས་སོ་ཟེར་ཡ། ཉན་རང་དགྲ་བཅོམ་པ་དེ་དང་འོ་ལགས་སོ་ཟེར་ཡ་ས་བདུན་པ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་དག་འོ་བློ་ཡི་སྒོ་ནས་ཕྱེ་བ་ལ་སོ་བློ། ས་བདུན་པ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་དག་གིས་ཉན་རང་དགྲ་བཅོམ་པ་དེ་འོ་ལགས་སོ་བློ་ཡི་སྟོབས་ཀྱིས་ཟིལ་གྱིས་མ་ནོན་པ་ཆགས་འགྲོ་བ། ཡིན་པར་ཐལ། མ་ཡིན་པ་ཡིན་ན་འོ་ལགས་སོ་ཟེར་ས་བདུན་པ་ལ་གནས་པའི་བྱང་ཆུབ་སེམས་ས་བདུན་པ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ས་བདུན། མ་ཡིན་པ་ཡིན་ན་ཉན་རང་དགྲ་བཅོམ་པ་ལྟ་བུ་དེ་ནི་ཆོས་ཅན་ཟེར་བ། ཆོས་ཀྱི་བདག་མེད་རགས་པ་རྟོགས་ཀྱང་ཟེར། ཆོས་ཀྱི་བདག་མེད་ཕྲ་མོ་མ་རྟོགས་སོ། ཡིན་པར་ཐལ། ཉན་རང་དགྲ་བཅོམ་པ་ལྟ་བུ་དེ་གིས་ཆོས་ཀྱི་བདག་མེད་རགས་པ་རྟོགས་ཀྱང་ཆོས་ཀྱི་བདག་མེད་ཕྲ་མོ་མ་རྟོགས་སོ་ཡིན་པར་ཐལ། ཡིན་པ་ཡིན་ན་འོ་ལགས་སོ་ཟེར། དབུ་མ་ལ་ཉན་རང་དགྲ་བཅོམ་པ་ཡིན་ན་སོ་འོ་ལགས་སོ་ཟེར། ཆོས་ཀྱི་བདག་མེད་ཕྲ་མོ་མ་རྟོགས་པའི་བར་ཐལ། དེ་ན་གལ་སྲིད་ཉན་རང་དགྲ་བཅོམ་པའི་གིས་ཆོས་ཀྱི་བདག་མེད་ཕྲ་མོ་རྟོགས་པ་ཡིན་ན་ཆོས་ཀྱི་བདག་མེད་ཕྲ་མོ་ཡོངས་རྫོགས་རྟོགས་དགོས་པ་ཡིན་པར་ཐལ། ཡིན་པ་ཡིན་ན་ཆོས་ཀྱི་བདག་མེད་རྟོགས་པ་ཡིན་ན་ཆོས་ཀྱི་བདག་མེད་ཡོངས་རྫོགས་རྟོགས་དགོས་པ་ཡིན་པར་ཐལ། ཆོས་ཀྱི་བདག་མེད་རྟོགས་ན་མི་དགོས་པ་ཡིན་ཙང་ཆོས་ཀྱི་བདག་མེད་ཕྲ་མོ་ཆོས་ཅན། ཁྱོད་རྟོགས་པ་ལ་ཟེར་ཁྱོད་ཡོངས་སུ་རྫོགས་པ་རྟོགས་མི་དགོས་པའི་ཕྱིར། མི་དགོས། མི་དགོས་པ་ཡིན་ཙང་ཉན་རང་དགྲ་བཅོམ་པ་ལྟ་བུ་དེ་ཆོས་ཅན། ཁྱོད་ཀྱིས་ཆོས་ཀྱི་བདག་མེད་ཕྲ་མོ་རྟོགས་ན་སྐྱོན་མེད་ཕྱིར། ཉན་རང་དགྲ་བཅོམ་པས་ཆོས་ཀྱི་བདག་མེད་ཕྲ་མོ་རྟོགས་ན་སྐྱོན་མེད་ཕྱིར། རྟགས་མ་གྲུབ། སྐྱོན་ག་རེ་ཡོད་རེད། ཁྱོད་ཀྱིས་ཆོས་ཀྱི་བདག་མེད་ཕྲ་མོ་རྟོགས་ན་ཆོས་ཀྱི་བདག་མེད་ཡོངས་རྫོགས་རྟོགས་དགོས་རེད། བྱས་ཙང་ཆོས་ཀྱི་བདག་མེད་ཕྲ་མོ་ཆོས་ཅན། ཁྱོད་རྟོགས་ན་ཟེར་ཁྱོད་ཡོངས་རྫོགས་རྟོགས་དགོས་པ་ཡིན་པར་ཐལ། ཡིན་པ་ཡིན་ན། ས་ཅིག་ཆོས་ཀྱི་བདག་མེད་ཕྲ་མོ་ཆོས་ཅན། ཆོས་ཀྱི་བདག་མེད་རྟོགས་ན་ཆོས་ཀྱི་བདག་མེད་ཡོངས་རྫོགས་རྟོགས་དགོས་མ་རེད། ཆོས་ཀྱི་བདག་མེད་ཕྲ་མོ་ཆོས་ཅན་ཟེར། ཆོས་ཀྱི་བདག་མེད་ཕྲ་མོ་ཆོས་ཅན། ཁྱོད་རྟོགས་ན་ཁྱོད་ཡོངས་སུ་རྫོགས་པ་རྟོགས་དགོས་པར་ཐལ། དགོས་པ་ཡིན་ན་ཆོས་ཀྱི་བདག་མེད་ཆོས་ཅན། ཁྱོད་རྟོགས་ན་ཁྱོད་ཡོངས་སུ་རྟོགས་དགོས་པར་ཐལ། ཆོས་ཀྱི་བདག་མེད་ཆོས་ཅན་རེད་ད། ལ་ཅི་ཕྱིར་མེད། མི་དགོས་པ་ཡིན་ཙང་ཆོས་ཀྱི་བདག་མེད་ཕྲ་མོ་ཆོས་ཅན། ཁྱོད་རྟོགས་ན་ཁྱོད་ཡོངས་སུ་རྫོགས་པ་རྟོགས་དགོས་ཏེ། འོ་ཡིན་པ།